ཆེན་པོ་གི་ཨ་ནི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངས་འདིར་མ་བརྙན་ཐུང་ཞིག་བཏང་བཞག་ཡོད། འདི་མ་མ་འཐད་རོགས། བསམ་ཚུལ་ཅིག་སྤུངས་གི་ཡིན་ད། ཨོ་བོད་རྒྱལ་ལོ། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་དུ་ཡོད་པའི་ལས་ཁུངས་ཁག་ནས་ཏོག་དབྱིབས་གཉན་རིམས་ཕོག་པའི་ལས་བྱེད་གྲངས་100་ལྷག་ཙམ་ཐོན་ཡོད་པས། ཟླ་བ་འདིའི་ཕྱི་ཚེས་26་བར་དབུས་ཀྱི་ལས་ཁུངས་ཁག་གི་ནང་ལས་བྱེད་བརྒྱ་ཆ་50་ལས་མང་བ་ལས་བཅར་མི་དགོས་པའི་འཛིན་སྐྱོང་བཀོད་ཁྱབ་གནང་ཡོད་འདུག། ཡང་ཕྱི་ཚེས་12་ནས་རྒྱ་གར་ནང་ཏོག་དབྱིབས་གཉན་རིམས་19འི་སྔོན་ཁབ་རིམ་པ་གསུམ་པ་དེ། ཆེན་པོ་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ད་2022་ཀྱི་སྤྱི་ཟླ་དང་པོའི་ཚེས་14་དགོང་དག་ཆུ་ཚོད་4་དང་སྐར་མ་1་རེད་འདུག། ངས་གང་འདི་ལ་ཡང་བརྙན་ཐུང་ཅིག་བཏང་བཞིན་ཡོད། ད་ལྷན་རྒྱས་རྣམ་པ་ཚང་མ་གིས་གཟིགས་ཡོད་ཀྱི་རེད་རོ། ད་འདི་ང་རང་ཚོ་བོད་ཀྱི་དྲ་རྒྱའི་གི་ནི་མ་གསལ་བསྒྲགས་གནང་བཞག་རྒྱུ་ཞིག་རེད་འདུག། ད་འདིའི་ནང་ལོགས་ལ་ཡ་གསལ་བསྒྲགས་ནང་ལོགས་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་བོད་གཞུང་གི་ལྟེ་གནས་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་ཕོག་པ་བརྒྱ་ཕྲག་གཅིག་གནས་ཏེ་འདུག་ཟེར་ནས་ད་དེ་འདྲ་ཅིག་གསུང་གི་འདུག། ཡིན་ནའི་ལས། ད་ལྟའི་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མི་མང་ལ་གཏམ་བཤད་བྱེད་དུས་གཏམ་བཤད་ག་རེ་བྱེད་ཀྱི་འདུག་ད། འདི་མི་མང་གི་འགན་མ་འཁྱེར་བ་རེད། མི་མང་གིས་ཨ་ནི་ཅིག་ཁ་རས་མ་གོན་པ་རེད་ཟེར་སོགས་པ། དེ་འདྲའི་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། སྔོན་མ། སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཡང་བཞེངས་པའི་སྐབས་སུ་ཨ་ནི་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། གཏམ་བཟང་ག་རེ་ཡིན་ནའི་ལས་སོ་སོ་མིང་ལ་འཁྱེར། གཏམ་ངན་གང་ཚ་མི་ལ་གཡོག་དེ་འདྲ་བྱས་ཡོད་མ་རེད། གཏམ་བཟང་ང་ག་རེ་ཡིན་ནའི་རེད། གཏམ་ངན་པ་ག་རེ་ཡིན་ནའི་རེད། འགན་འཁྱེར་དགོས་ཀྱི་རེད། ང་ལ་ཡ་ཨ་ནི་ཅིག་འགན་ཅིག་བསྐུར་བ་ཡིན་ན། ཨ་ནི་འགན་ཚང་མ་སོ་སོ་འཁྱེར་གྱི་ཡིན་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། འདི་ལྷན་རྒྱས་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་བ། ད་ཟེར་ཡ་ཡོད་ཚོད་རེད། མིག་མཐོང་ལག་ཟིན་རེད། ད་ད་ལྟའི་སྐབས་སུ་ཡ་ནི་རྦད་དེ་ཁོ་རང་སྔོན་མ་སྲིད་སྐྱོང་འོས་མི་ལ་ཡ་བཞེངས་པའི་སྐབས་སུ་འབོད་སྒྲ་བྱས་པ་ཅིག་འབོད་སྒྲ་བྱོས་རོགས། འབོད་སྒྲ་དྲུག་རེ་བདུན་རེ་ཅིག་ཡོད་རེད་ད། ད་ད་ལྟ་འདི་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་ཡ་མི་འདུག། འབོད་སྒྲ་གི་དེ་ཚོ་པར་འབོད་སྒྲ་འདི་རེད་ད་ཟེར་ནས་པར་བཏང་འོང་ཡ་དེ་འདྲ་སུ་གཅིག་མི་འདུག་ད། འབོད་སྒྲ་དང་མཐུན་པ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། ད་ད་ལྟ་ཡི་གེ་ལ་ཡ་ཏོག་དབྱིབས་ནད་པ་འདི་འདྲ་ན་ཡ་ད་དེ་ཚོ་ཚང་མ་ཅིག་གི་འགན་ཚང་མ་དེ་ནི་མི་མང་ལ་མར་གཡུག་ཡོང་གི་ཡོད་རེད། མི་མང་ལ་གཡུག་ཡ་ག་བ་ཡོད་རེད་དེ། མི་མང་ལ་གཡུག་ཡ་ཡོད་མ་རེད་བ། ད་ཡི་གེ་ལ་ཡ་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ང་རང་ཚོ་གི་ལས་ཁུངས་ཁག་ལ་ཡ་མི་100་ལྷག་ཙམ་ཅིག་ནད་པ་རེད་འདུག་ཟེར་གོ་རེད། དེ་གའི་ཚང་མ་ལས་བྱེད་རེད་དོ། ལས་བྱེད་ནད་པ་100་ལྷག་ཙམ་ཅིག་སླེབས་འོང་དུས་འཛིན་སྐྱོང་གི་མ་འཇོན་དེ་རེད་མ་གཏོགས་མི་མང་གི་མ་འཇོན་མ་མ་རེད་བ་དེ། མི་མང་ན་དེ་འདུག་ཟེར་ནས་ལབ་གི་མི་འདུག་བ། རྡ་རམ་ས་ནང་ལོགས་ལ་ཡ་ཨ་ནི། མི་400་ལྷག་ཅིག་ན་དེ་འདུག་ཟེར་གོ་རེད། མི་400་ནང་ལོགས་ནས། མི་400་ནང་ལོགས་ནས་གཟིགས་དང་། རོ། གངས་ཅན་སྐྱིད་གཤོངས་ནང་ལོགས་ཀྱི་ལས་ཀྱི་སྣེ་མོ་བ་ནི་མི་100་ན་དེ་ལབ་འོང་དུས། ད་དེ་འཛིན་སྐྱོང་གི་མ་འགྲིག་པ་རེད། མི་མང་གི་མ་འགྲིག་པ་རེད། ད་ཅིག་ཞ་ར་ཡིན་ནའི་ལས་གོ་ཡ་ཅིག་དང་། འོན་པ་ཡིན་ནའི་མཐོང་ཡ་ཅིག་རོ། ཨ་ནི་ཞ་ར་མེད་ན་མཐོང་ཡ་དང་འོན་པ་མེད་ན་གོ་ཡ་ཅིག་རོ་བ་ད། ཡིན་ནའི་ལས་ད་ལྟའི་འཛིན་སྐྱོང་གི་གནང་སྟངས་དེ་ཚོ་ཚང་མ་དཀོན་མཆོག་མི་མང་ཉམ་ཆུང་དེ་ཚོ་པད་མ་སྡུག་པ་ཆགས་སོང་ན་བཀྲ་མ་ཤིས་དང་དོན་མ་འགྲུབ་པ་ཆགས་སོང་ན་མི་མང་དེ་ཚོ་ལ་མར་ཁ་གཡོག་རོ། གཅིག་ཧ་ལམ་མ་སོང་ནས་ཏིས་ཅིག་བཀྲ་ཤིས་པ་གི་སྐད་ཆ་ཆུང་ཆུང་ཅིག་དོན་ནས་ལས། གཅིག་འཛིན་སྐྱོང་གི་བྱས་བཞག་པ་ཡིན་པ་དང་ད་ལྟའི་གི་ལས་ཀྱི་སྣེ་མོ་བ་དེ་ཚོ་གི་བྱས་བཞག་ཡིན་པ་འགྲོ་ཤེས་ཀྱི་འདུག་བ། ཡང་ངས་རྒྱུ་མཚན་དྲང་གི་ཡིན་ད་དེ་ལས་རྒྱུ་མཚན་དྲང་ཡ་ཡོད་ང་། སྔོན་མ་ཨ་རི་གི་ཨ་ནི། བོད་དོན་ཚོགས་པ་ད་བོད་ལ་ཡ་གི་ད་ག་རེ་ཟེར་དགོས་རེད། བོད་དོན་འབྲེལ་མཐུད་པ་གི་བསྐོ་ཡ་དེ་ཁ་སང་ཁ་ཉིན་ཉེ་ཆར་གྱི་བསྐོས་འོང་དུས་ཧ་ལམ་མ་སོང་ནས་ཡི་གེ་དོན་གཅོད་གསར་པ་སླེབས་འོང་དུས་ཞེ་པོ་ཅིག་འཇོན་བཞག་པ་ཡིན་པ་འདྲ་ཅིག་བཤད་སོང་ཨ། ང་ཡི་གེ་བདུན་ཕྲག་གཅིག་སླེབས་པ་དང་བོད་དོན་འབྲེལ་མཐུད་པ་བསྐོས་བཞག་ཡོད་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་བོད་དོན་འབྲེལ་མཐུད་པ་དེ་ག་དུས་ནས་རེད་དོ། འཛིན་སྐྱོང་ཡི་གེ་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ཡར་སླེབས་ནས་ད་ག་ཚོད་འགྲོ་སོང་། བསྐོས་མ་ཐུབ་ནས་ལྷག་ནས་ག་ཚོད་ཆགས་རེད། རོ། ད་ལྟ་ཇོ་བྷའི་ཌེན་ཐོབ་ནས་ནི་རྒྱུན་རིང་པོ་ག་ཚོད་འགྲོ་སོང་། བསྐོས་མ་ཐུབ་ཡ་དེ་རྒྱུ་མཚན་ག་རེ་རེད། རྒྱུན་རིང་པོ་འདི་འདྲས་ཅིག་ག་རེ་བྱས་ནས་ལྷག་རེད། འདི་སྐད་ཆ་དྲི་བ་འདི་རེད་བ། ཧ་ལམ་མ་སོང་ནས་བོད་དོན་འབྲེལ་མཐུད་པ་དེ་བསྐོས་ཐུབ་སོང་། ཞེ་པོ་འཇོན་ཤག་ཡིན་མདོག་མདོག་བཤད་ཀྱི་འདུག་ཕྱི་ལོ་1991 92 ནས་དེ་དུས་བོད་དོན་འབྲེལ་མཐུད་པ་དེ་ཚོ་བསྐོས་བཞག་འདུག་བ། ད་ད་ལྟའི་ནང་ལ་ཡང་ཨ་ནི་གཅིག་ཏོག་དབྱིབས་ནད་པ་དེ་ཚོ་ཚང་མ་གཅིག་ན་ཡ་དེ་ཚོ་མི་མང་དཀྱུས་མ་དེ་ཚོ་གིས་འགན་མ་འཁུར་བ་དེ་འདྲ་རེད་ཟེར་ནས་གསུང་གི་འདུག་བ། དེ་ཡ་རྩ་བ་ཉིད་ནས་ཡག་པོ་མ་རེད་བ། ད་ལྟ་ཡིན་ནའི་ལ་ཉམས་པ་སླར་གསོ་ཟེར་ཡ་གི་ཨ་ནི་ཚོགས་པ་གི་ཚོགས་མི་དེ་ཚོ་གི་ཡུལ་དཔེ་ཁོ་རང་སྤྱོད་འཇུག་དེ་ཚོ་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་གུས་ཞབས་ལྡན་པ་ཨ་ནི་གུས་ཚུལ་ལྡན་པ་བྱས་ནས་སྤྱོད་འཇུག་བྱེད་ཀྱི་འདུག་བ། ད་དེ་ཚོ་ལ་ཧ་ལམ་མ་སོང་ནས་རྒྱ་མི་སོ་པ་རེད་ཟེར་སོགས་པ། དོལ་རྒྱལ་ཚོགས་པ་རེད་ཟེར་སོགས་པ། རྒྱ་མི་སོ་པ་རེད་ཟེར་སོགས་པ། ད་དེ་འདྲས་བཤད་བསྡད་ཀྱི་འདུག་བ། ཨ་ནི་ད་ལྟའི་འཛིན་སྐྱོང་ལ་མ་དགའ་བསྡད་ཡ་རེད་ཟེར་སོགས་པ་དེ་འདྲས་ཏན་ཏན་བཤད་བསྡད་ཀྱི་འདུག་བ། དཀོན་མཆོག་ལགས། ད་དེ་འདྲས་དང་དེ་འདྲས་བཤད་བསྡད་པ་ཡིན་ན་ཨ་ནི་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་གཅིག་སྒྲིལ་ཟེར་དང་ཨ་ནི་དེ་ཚོ་ཅི་ད་ཏག་ཏག་ཅིག་འདུག་བས། ཡོང་ས་རེད་པས། ད་ལྟའི་དེ་གའི་ཨ་ནི་གཅིག་གི་ཉམས་པ་སླར་གསོ་གི་དབུ་ཁྲིད་པའི་གི་ཨ་ནི་འཛིན་སྐྱོང་ལ་ཡ་ཨ་ནི་གཅིག་གི་འཇོན་མ་སོང་དང་ལྟ་མ་སོང་ལ་ལབ་བསྡད་མཁན་དེ་ཚོ་ལབ་བསྡད་མཁན་དེ་ཚོ་སུ་དང་སུ་རེད་དོ། ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་མ་རེད་མི་འདུག་བ། ཆོལ་ཁ་གསུམ་གྱི་མི་འདུག་ཆོས་ལུགས་ཆེན་པོ་ལྔ་གི་མི་འདུག་རེད་བ། ད་ག་ནང་བཞིན་རེད། ད་ལྟའི་དེ་ལ་ཡ་ནི་ང་དང་ང་ལྟ་བུ་གི་ཨ་ནི་ཡ་ཡི་གེ་ལ་ཡ་འཛིན་སྐྱོང་གི་གནང་སྟངས་དེ་འགྲིག་གི་མི་འདུག་ཟེར་བསྡད་ཡ་དེ་ཚོ་ཨ་ནི་སྲིད་དོན་དང་འབྲེལ་བ་ག་རེ་འདུག་སུ་གཅིག་སྲིད་དོན་དང་འབྲེལ་བ་མི་འདུག་ཨ་ནི་མི་མང་ཉམ་ཆུང་རྐྱང་རྐྱང་རེད་འདུག་བ། ཨ་ནི་ད་ལྟའི་བར་དུ་སྐྱོན་བརྗོད་བྱས་བཞག་པ་དེ་ཚོ་སྐྱོན་བརྗོད་ཡང་དག་པ་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་གི་སྐྱོན་བརྗོད་རྐྱང་རྐྱང་ཅིག་བྱས་སོང་བ། སྲིད་སྐྱོང་གི་སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་ཅིག་བྱས་ཡོད་རེད། དེ་ནས་རེད། ཡི་གེ་ལ་ཡ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཡི་གེ་ལ་ཡ་འགྲིག་གི་མི་འདུག་ཟེར་བསྡད་ཀྱི་ཡོད་རེད། འདི་ཉམས་པ་སླར་གསོ་གི་མི་གཅིག་པོ་མ་རེད། ཡི་གེ་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་སྤྱི་འཐུས་ཕྱེད་ཀ་ཆགས་བསྡད་ཡོད། འགྲིག་གི་མི་འདུག་ཟེར་ནས་རེད་བ། འདི་བདེན་པ་རེད་བ་ད། དམངས་གཙོ་འཛམ་བུ་གླིང་གི་ནི་དེའི་ནང་ལོགས་ལ་ཡང་དམངས་གཙོའི་ལུང་པ་སུ་གཅིག་གི་ནི་འགྲོ་སྟངས་དང་བསྡད་སྟངས་གཅིག་གི་བྱེད་སྟངས་མེད་འགྱོག་དེ་འདྲ་བྱས་ནས་ཡི་གེ་བསྡད་དེ་ཡོད་རེད་བ། འདི་སྐྱོན་བརྗོད་བྱས་རེད་བ། ཨ་ནི་ད་ལྟ་དེ་ཨ་རིའི་རོགས་དངུལ་དེ་ནི་ཕྱེད་ཀ་མི་འདུག་མི་འདུག་འགྲོ་ཅིག་ལབ་དེ་ཚོ་དེ་ཚོ་ལ་སྐྱོན་བརྗོད་བྱས་ཡོད་རེད། ཨ་ནི་རེད་བ། སྐྱོན་བརྗོད་ནི་སྐྱོན་བརྗོད་རེད་བ། ཕྱེད་ཀ་དེ་ག་པར་འགྲོ་བཞག་རེད། ཕྱེད་ཀ་མ་གཏོགས་མ་རག་ན་ཉུང་ངུ་ལ་ག་ཅི་ནས་བཏང་བཞག་རེད། ཁྲལ་སུ་ལ་སྤྲད་དགོས་རེད། རེད་བ། ཕྱེད་ཀ་དེ་རག་ཡ་དེ་ཕྱེད་ཀ་དེ་སུ་ལ་སྤྲད་དགོས་རེད། སུ་ལ་སྤྲད་གི་ཡོད་རེད། དེ་རེད་བ་ད། ད་ནི་འཛིན་སྐྱོང་གནང་སྟངས་དེ་དེ་འདྲས་ཅིག་རེད། ད་ཁ་ཤས་ཀྱིས་ཟེར་གི་ཡོད་རེད། ཉམས་པ་སླར་གསོ་ཟེར་གི་སྒྲ་ངོ་ཤེས་གི་མི་འདུག་ཟེར་གི་ཡོད་རེད། འཛིན་སྐྱོང་གི་ཡང་དག་པ་དམངས་གཙོ་ཡང་དག་པ་ལག་ལེན་ཡང་དག་ཅིག་དག་པ་ཅིག་བཏང་ཞིག་ད། ཉམས་པ་སླར་གསོ་གི་མི་དེ་ཚོ་སྒྲ་དེ་ཚོ་ངོ་ཤེས་བསྡད་ཀྱི་རེད་ད། ད་ལྟ་2022ཀྱི་རྒྱ་ནད་19གི་རྐྱེན་བྱས་ནས་ད་2022ཀྱི་དགུ་རྩེད་རྩེད་མོ་དེ་ལ་ཡ་ནི། རྒྱ་ནག་ལ་རྩེ་ན་འགྲིག་གི་མེད་ཟེར་ནས་ནི་ཉམས་པ་སླར་གསོ་གི་མི་དེ་འདྲ་ག་ཚོད་ཅིག་ས་གནས་ས་ཐོག་ལ་ཐོན་བསྡད་འདུག་དེ་ཚོ་ཚང་མ་མཐོང་གི་འདུག་བ། དངོས་གནས་ལ་ཡིན། ད་ལྟའི་འཛིན་སྐྱོང་གི་གནང་སྟངས་དེ་ཚོ་བཀྲ་ཤིས་སོང་ན་སོ་སོ་རེད་འདུག་བཀྲ་མ་ཤིས་ན་མི་ལ་གཡུག་བཞག་གི་འདུག་བ། སྔོན་མ་ལབ་ཀྱི་ཡོད་རེད། བཀྲ་ཤིས་པ་ཡིན་ནའི་རེད། བཀྲ་མ་ཤིས་པ་ཡིན་ནའི་རེད། སོ་སོ་གི་འགན་འཁྱེར་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་རོ། ད་ག་ནང་བཞིན་རེད། བྱེད་སྟངས་དང་བསྡད་སྟངས་འགྲིག་མ་སོང་ཟེར་ན། ཨ་ནི་གཅིག་མ་འོངས་པ་ལངས་འོང་གི་རེད་ད། མི་མང་ལ་མིག་དཔེ་སྟོན་བཞག་ཡོད་ཟེར་ལབ་ཀྱི་ཡོད་རེད། ད་ལྟ་བྱེད་སྟངས་འགྲིག་སྟངས་འགྲིག་མི་འདུག་ལབ་ཀྱི་ཡོད་རེད། ད་ཡར་མིག་དཔེ་སྟོན་པ་ནང་བཞིན་ཡར་སླེབས་འོང་གི་ཡོད་རེད། རོ། སླེབས་འོང་མཁན་དེ་ཚོ་ལ་ཨ་ནི་རྒྱ་མི་སོ་པ་རེད་ཟེར་སོགས་པ། དར་ནག་ཚོགས་པ་རེད་ཟེར་སོགས་པ། དོལ་རྒྱལ་ཚོགས་པ་རེད་ཟེར་སོགས་པ། དཀོན་མཆོག་གསུམ་ཟེར་ར། དེ་ཚོ་དཔེ་ད་ཁོ་ར་འཛིན་སྐྱོང་གི་གནང་སྟངས་དེ་ཚད་ལས་བརྒལ་བ་ཚད་ལས་བརྒལ་བ་རེད་འདུག་ད། ད་ག་ནང་བཞིན་རེད། མི་སྒེར་རེ་རེ་གི་ཟ་སྟངས་འཐུང་སྟངས་བསྡད་སྟངས་འཚོ་བ་ལ་ཡ་དཀའ་ངལ་སྤྲད་ཡག་གི་དེ་འདྲའི་སྡུག་ཅག་ཅིག་བྱེད་ཀྱི་འདུག་བ། དངོས་གནས་ཁོ་ར་ཚད་ལས་བརྒལ་བ་རེད་འདུག་ད།